54་ཡིན་པ་རེད། 50 54 55་ཨ་ནི་པེ་ཅིང་དང་རྒྱ་ནག་གི་གྲོང་ཁྱེར་མང་པོར་ཅིག་སླེབས་པ་རེད། ད་དེ་དུས་ད་ཞེ་པོ་ཅིག་ཡང་འབྲེལ་བ་རྒྱ་ཆེན་པོ་ད་གང་ཡང་ཡོང་ཡ་གང་ཡང་ཡོད་མ་རེད། དེ་ནས་56་ལོར་རྒྱ་གར་ཅིག་སླེབས་པ་རེད། ག་ལ་གང་འཚམ་གྱི་འབྲེལ་བ་བྱུང་ཡོད་རེད། ཡིན་ནའི་59་ལོར་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཐོམ་སངས་ཡོད་མ་རེད། ད་ཆ་ཆེན་རུ་ཁ་ཐུག་སང་བསྡད་ཀྱི་ཡོད་རེད་པ། དེ་ནས་རིམ་པས་རིམ་པས་ཀྱི་མི་མང་པོ་ཐུག་ཅིག་འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་ཤེས་བྱས་འདུག་བྱས་ཡོང་དུས་ཙ་ནས་ཨེ་ནི་ཐོམ་རུ་ཕར་སངས་བྱས། ད་འཛམ་བུ་གླིང་གི་དཔེ་ཅིག་སྡིངས་ཆ་རུ་དཔེ་ཡངས་ཤིང་རྒྱ་ཆེ་བ་འདི་སྒང་ལ་སླེབས་པའི་ཁ་ཐུག་ལ། ད་ང་རང་ཚོས་ད་བར་དུ་སློབ་སྦྱོང་བྱེད་བཞིན་པ་འདི་ནང་ལོགས་ནས་ག་ཚོད་ཅིག་ཕན་ཐོགས་བྱེད་ཐུབ་ཡག་འདུག་ག། ད་དུང་འདི་སྒང་ལ་མ་འདང་བ་ཕྱི་ལོགས་ནས་ཚུར་ག་འདྲས་ག་འདྲས་ལེན་དགོས་ཡག་འདུག་ག། འོ་ད་དེ་ཡི་དེ་ཆ་ཚང་རུ་ཅིག་བློ་ལ་སླེབས་ཡོང་དུས་ཙ་ནས་ཁོ་ཕན་ཐོགས་ཤག་འདུག་ག། སོ་སོ་བསམ་བློ་བཏང་ཡ་ལས་ཤ་ཕན་གྱི་ལ། མི་ལ་ཡིན་ནའི་ད་ཅིག་ག་སོག་རེད། ཅིག་བསམ་འཆར་རུ་བཤད་བྱས་ང་ཚོ་འདུག་ད་ཡར་རྒྱས་འགྲོ་གི་ཡོད་རེད་བ། ཙང་ད་དེ་ཁྱེད་རང་ཚང་མ་ལོག་གི་ཨ་ནི་ང་ཚོ་བོད་ཀྱི་གྲོགས་པོ་ཚོས་དེ་དགོངས་པ་བཅངས། ད་ལྟ་ནང་བཞིན་བྱས་ཁྱེད་རང་ཚོ་དངོས་གནས་ཅིག་ཤ་ཚ་རྣམ་དག་གི་ཐོག་ནས་ཨ་ནི་ལྷག་པར་དུ་ཁྱེད་རང་ཚོ་རྒྱ་མི་རིགས་ཚོ་ད་ལོ་རྒྱུས་ཀྱི་ཐོག་ནས་རྒྱ་བོད་འབྲེལ་བ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱ་ནག་ཆ་བཞག་ན་ཧྭ་རེན་རྒྱ་རིགས་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་དེ་ཚོ་རྒྱ་རིགས་ག་པར་ཡོད་ས་ཕལ་ཆེར་ནང་པའི་ལྷ་ཁང་ཡོད་བསྡད་པ་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་ན་རྒྱ་རིགས་གྲོགས་པོ་ཚོ་སངས་རྒྱས་པའི་ཕལ་ཆེར་ད་ཆོས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ད་རེས་ཁ་སང་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་བྱེད་མཁན་གྱི་གྲངས་ཀ་མང་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། མི་ས་ཡ་400་ཆགས་བསྡད་འདུག་ག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་དགོངས་པ་བཅངས། ཨེ་ནི་ང་ཚོ་འདི་བོད་པ་ཆ་བཞག་ནས་འོ་ད་འདི་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་རྣམ་དཔྱོད་ཡངས་པའི་ཐོག་ནས་ང་རང་ཚོ་ཅིག་དངོས་གནས་དྲང་གནས་ཀྱི་ནོར་བུ་དུ་མ་སོང་ནས་ཅིག་ཡོད་བསྡད་པ་ད་འདི་ཁོ་ཅིག་ག་ཚོད་ད་དུང་ད་དེང་དུས་དང་མཐུན་པ་རུ་ཅིག་ཏུ་འགྲོ་ཐུབ་ཡག་ཅིག་མདུན་ལམ་ཞིག་ཡོད་རེད། འོ་ད་འདི་ཞུ་སྙིང་འདོད་སོང་།